ཁ་སང་ཕྱི་ཚེས་18ཉིན་བཞུགས་སྒར་དུ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་དང་པོའི་ཐོག་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2024དང་25ལོ་གི་ལོ་འཁོར་སྔོན་རྩིས་ཀྱི་འགྲོ་གྲོན་ཁྱོན་ས་ཡ་3331.555འཆར་འབུལ་ཞུས་འདུག། འཆར་ལོའི་སྔོན་རྩིས་ནང་རྒྱུན་གྲོན་དང་དམིགས་བསལ་ཆེད་འགྲོ་འཆར་ས་ཡ་1026000 ཐོག་ཟུར་བཀོལ་གྱི་འགྲོ་འཆར་ས་ཡ་19263000 དང་། སྔོན་རྩིས་མ་དངུལ་ལྷག་བསྡད་ནས་ནང་སྲིད་དང་འཕྲོད་བསྟེན། ཤེས་རིག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱི་ཟུར་བཀོལ་རྩིས་འགོ་སོ་སོར་བསྡོམས་ཧིན་སྒོར་ས་ཡ་3104000 བཅས་ཁྱོན་བསྡོམས་ས་ཡ་33315000 བྱེད་ཀྱི་ཡོད། ས་གནས་འཐུས་ཚོགས་མེད་པའི་ས་གནས་འགོ་འཛིན་ལས་ཁུངས་ཁག་བདུན་དང་ལྷོ་སྤྱི་ལས་ཁུངས་ཀྱི་འགྲོ་གྲོན་དགོས་དངུལ་བསྡོམས་ས་ཡ་4877000 དང་། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་མངོན་དགའ་སློབ་གྲྭ་དང་སྨན་ཁང་ཁག་གསུམ་གྱི་འགྲོ་གྲོན་དགོས་དངུལ་བསྡོམས་སྒོར་ས་ཡ་9706000 བཅས་རྒྱབ་གཉེར་ཞུས་ཡོད་པ་གོང་གསལ་ཕྱོགས་བསྡོམས་འཆར་འབུལ་ཁོངས་སུ་ཚུད་མེད། སྔོན་རྩིས་འཆར་འབུལ་ཁྲོད་བརྒྱ་ཆ་69.92སྤྱི་ཚོགས་བདེ་དོན་དང་། ཆབ་སྲིད་ལས་དོན་ཐོག་བརྒྱ་ཆ་17.87། དེ་བཞིན་འཛིན་སྐྱོང་གི་ལས་དོན་ཐོག་བརྒྱ་ཆ་12.21ཆགས་ཀྱི་འདུག་པ་དང་། ཐེངས་འདིའི་སྔོན་རྩིས་འཆར་འབུལ་དེ་བཞིན་རྩིས་ལོ་2023དང་24ལོ་གི་སྔོན་རྩིས་དང་བསྡུར་ན་བརྒྱ་ཆ་9.81མང་བ་ཆགས་ཀྱི་འདུག། 51། དེ་བཞིན་རྩིས་ལོ་2024-25ལོའི་སྔོན་རྩིས་འཆར་འབུལ་ནང་། བཀའ་དྲུང་ཡིག་ཚང་གི་ཆབ་སྲིད་ཀྱི་འགྲོ་གྲོན་ཚུད་པའི་ཆབ་སྲིད་དང་འབྲེལ་བའི་འགྲོ་གྲོན་ཁྱོན་ས་ཡ་595304000། བརྒྱ་ཆ་17.87དང་། འཛིན་སྐྱོང་དང་འབྲེལ་བའི་འགྲོ་གྲོན་ས་ཡ་406.71། བརྒྱ་ཆ་12.21། སྤྱི་ཚོགས་དང་འབྲེལ་བའི་འགྲོ་གྲོན་ས་ཡ་23295000། བརྒྱ་ཆ་69.92བཅས་སྡེ་ཁག་གསུམ་དུ་བཀར་ཏེ་རྩིས་འགོར་ཞུས་ཡོད། བཞི་པ། རྩིས་ལོ་2024-25ལོའི་སྔོན་རྩིས་ལ་རྒྱབ་གཉེར་ཞུ་ཕྱོགས། ཀ་པ། སྤྱི་ཡོངས། རྩིས་ལོ་2024-25ལོའི་སྔོན་རྩིས་ཁྱོན་ཡོངས་ཀྱི་བསྡོམས་འབོར་རྩིས་ལོ་2023-24ལས་བརྒྱ་ཆ་9.81མང་བ་ཆགས་ཡོད། འཕར་འབབ་ཀྱི་རྒྱུ་མཚན་ནི་གནས་ཡུལ་གཞུང་གི་ཡུལ་ཁྲིམས་ལྟར་སྔོན་རྩིས་མ་དངུལ་ཁོངས་སུ་ཚུད་པའི་ལོ་རང་དགར་ནང་ཡོང་འབབ་ཀྱི་བརྒྱ་ཆ་85བེད་སྤྱོད་བྱ་དགོས་པ་དང་། དེ་མིན་ཟུར་བཅད་ཀྱིས་ལོ་ལྔའི་ནང་ཚུད་འགྲོ་སོང་བཏང་ཟིན་པ་དགོས་པའི་ཆ་རྐྱེན་དེ་མ་འགྲུབ་ན། ཡོང་འབབ་བེད་སྤྱོད་གཏོང་ཐད་ལ་བརྒྱ་ཆ་30ཁྲལ་ཕོག་གི་ཡོད་སྟབས། རྩིས་ལོ་2020-21ལོའི་བེད་སྤྱོད་གཏོང་ཐད་དང་2021-22ལྷག་བསྡད་ཆ་ཤས་ཤིག་འཆར་ལོའི་ནང་བེད་སྤྱོད་གཏོང་རྒྱུར་རྒྱབ་གཉེར་ཞུས་ཡོད། ཁ་སང་གྲོས་ཚོགས་སུ་དཔལ་འབྱོར་བཀའ་བློན་མཆོག་གིས་སྔོན་རྩིས་གསུང་བཤད་གྲུབ་རྗེས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་ཞུས་ཏེ། སྤྱི་ཡོངས་ཀྱི་བགྲོ་གླེང་ཐོག་ཕེབས་ཡོད་པ་མ་ཟད། དེ་རིང་མུ་མཐུད་བགྲོ་གླེང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་ཀྱི་སྙན་ཐོ། ད་ལྟ་བཀའ་ཤག་གིས་རྩིས་ལོ་2024དང་25ལོ་གི་སྔོན་རྩིས་དུ་འཆར་འབུལ་གནང་ཡོད་ར། འདི་སྤྱི་ཡོངས་ཀྱི་ཐོག་ནས་ད་རྣམ་པ་ཚོས་སྙན་ཐོ་བཏོན་ཡོད་དུས་ཙམ་པ་ལ་འདི་ལ་ཡང་གཟིགས་ཕྱོགས་ག་འདྲ་འདྲ་བོ་བྱུང་སོང་། རེད། ད་ད་ལྟ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ངོས་ནས་སྤྱི་ཡོངས་ཀྱི་ཐོག་ནས་ཡག་པོ་བྱུང་འདུག་བསམ་པ་བྱུང་། གང་ཡིན་ཟེར་ན་ད་ལོ་རེའི་ཐོག་ལ་ཡ་སྤར་ཆ་དེ་མང་བ་ཆགས་ཡོང་གི་འདུག་བྱས་ཙང་དེ་ཡིན་དུས་དེ་ང་ཚོ་ཅིག་བཟང་ཕྱོགས་ཅིག་ལ་ནི་མཐོང་སོང་ཟེར་དེ་ཞུ་ཡ་ཡིན། དེ་སྔ་དང་བརྩིས་པ་ཡིན་ན་ཡང་བརྒྱ་ཆ་9་དང་ཚེག་གང་འཚམ་ཞིག་འཕར་ཡོད་ཀྱི་དུས་སུ་རྣམ་པ་ཞིག་འདུག་བ་ལ། འདི་ཡིན་དུས་ཙམ་པ་འདི་གི་ཐོག་ལ་ཡང་རྣམ་པ་ཚོ་གི་ངོས་ནས་ཅིག་སྤར་ཕྱོགས་དང་འདི་འདྲའི་འདྲ་བོ་ག་རེ་ག་རེ་གནང་ཡོད། རེད། ད་ད་ལོ་བརྒྱ་ཆ་བྱས་པ་ཡིན་ན་བརྒྱ་ཆ་9ལྷག་ཙམ་དེ་འདྲའི་སྤར་ཆ་འཁེལ་ཡོད་རེད། བྱས་ཙང་དེའི་གི་ཐོག་ནས་ང་ཚོ་སྤར་ཆ་ག་བ་ག་བ་བྱས་འདུག་ཨ་ནི་ཅིག་སྤར་ཆ་དེ་ག་འདྲ་ཅིག་སླེབས་འདུག་ཟེར་ན་དེ་ཚོ་ཞིབ་འཇུག་ཞུས་ཡོད། རྩ་བའི་གི་ཚོགས་གཙོ་སྦྲེལ་པོ་གཉིས་ཀའི་ལམ་སྟོན་ད་ག་རང་གི་ཐོག་ལ་ད་ལོ་ད་ས་ཡ་3000ལྷག་དེ་གི་གང་ལྟར་དེ་འདྲ་ཅིག་སྔོན་རྩིས་ཀྱི་འཆར་འགོད་དེ་འཁེལ་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ག་རེ་ཟེར། རྩ་བའི་གི་དེ་ཚོའི་ཐོག་ལ་ད་བཀའ་ཤག་གི་ཁོ་ཁ་ཤོག་ཆ་ཚང་སླེབས་ཡོད་རེད། ང་ཚོ་གི་དེ་ཐོག་ལ་ཞིབ་འཇུག་བྱེད་དུས་ཨ་ནི་དེ་ཚོ་གི་དོན་ཕན་ལྡན་པ་ཅིག་དང་ཨ་ནི་གནད་ལ་འཁེལ་བ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཚོ་ཡག་པོ་བྱུང་སོང་བསམ་བྱུང་། སྤར་ཕྱོགས་ག་རེ་ག་རེ་གནང་ཡོད་རེད། རེད། སྤར་ཕྱོགས་དེ་རྩ་བའི་གི་ད་ང་ཚོ་དེ་རེད་འདུག་ད་ལྟ་ཞིབ་ཕྲ་གི་དེ་འདྲའི་གི་ལས་འཆར་ཐོག་ནས་ང་ཚོ་གི་དམིགས་བསལ་གི་དེ་འདྲའི་གི་ཞུ་ཡག་གི་མེད། ཡིན་ན་ད་རྒྱུན་གྲོན་དང་དམིགས་བཀར་དང་ད་དེ་འདྲའི་གི་དམིགས་བསལ་གྱི་ཐོག་ནས་ད་ཕེབས་དགོས་ར། མཐའ་མ་དེ་ལ་ད་ལྟ་འདི་ད་རྣམ་པ་ཚོ་གི་སྙན་ཐོ་འདི་གི་མཇུག་སྐྱོང་དང་ཡང་ཅིག་ལྷག་བསྡད་ག་རེ་ག་རེ་ཆགས་བསྡད་ཡོད། ལའོ། ད་ང་ཚོ་མཇུག་སྐྱོང་ལྷག་བསྡད་ཟེར་ཡ་དེ་རྩ་བའི་གི་ད་མུ་མཐུད་ནས་མ་ཡོང་བསྡད་ཡ་གི་ཁོ་ གནས་བབ་ཅིག་ཡོད་བསྡད་ཀྱི་ཡོད་རེད། ད་དེའི་གི་ནང་ལོགས་ལ་ད་ལྟ་དམིགས་བསལ་གྱི་འདི་ལྷག་འདུག་ཟེར་འདི་ཞུ་ཡ་གི་མེད། ཡིན་ན་རྩ་བའི་གི་ད་ང་ཚོ་འདི་སྔོན་རྩིས་འཆར་འབབ་ཚོགས་ཆུང་རིམ་པས་ནས་མར་གོ་ག་རེ་ཟེར། སྙན་ཐོ་དེ་འདྲ་ཅིག་མཇུག་སྐྱོང་བྱེད་དགོས་ཡ་དེ་འདྲའི་ཁ་ཤས་ཡོང་འདུག་གི་རེད། དེའི་ནང་ལོགས་ལ་ད་གཙོ་བོ་གི་ཅིག་འཛིན་སྐྱོང་གི་ཐོག་ལ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་མང་ཆེ་ཤོས་དེ་ཆགས་ཡོད་རེད། ད་རེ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 ་དམིགས་བཀར་བྱས་ནས་གི་ཞུ་ཐུབ་ཡ་མི་འདུག་བྱས་ཙང་དེའི་གི་ཐོག་ནས་ད་ལྟ་དམིགས་བསལ་གྱི་འདི་རིགས་ལྷག་བསྡད་རྒྱུ་དེ་འདྲ་གི་ཞུ་ཡ་མེད་ཟེར་དེ་ཞུ་ཡ་ཡིན། གཞི་རྩའི་གྲོས་ཚོགས་སུ་ཁ་སང་དང་དེ་རིང་གི་ལས་ཉིན་ཁྲོད་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་བགྲོ་གླེང་ལྷུག་པོ་གནང་བའི་བརྒྱུད། རྒྱ་གཞུང་གིས་བོད་ནང་བོད་ཀྱི་སྐད་ཡིག་སྦྱོང་སྤྱོད་ལ་དམ་དྲག་དང་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭ་ཆེད་འཛུགས་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་འཕྲལ་མར་མཚམས་འཇོག་དགོས་པ་མ་ཟད། ཉེ་ཆར་ཁམས་སྡེ་དགེ་ནང་གི་ཆུ་མཛོད་གསར་རྒྱག་གི་གནད་དོན་གཙོས་པའི་བོད་ནང་གི་ཛ་དྲག་གནས་སྟངས་སོགས་གྲོས་ཆོད་ཁག་བདུན་སྤྱི་མོས་ཀྱིས་གཏན་འབེབས་གནང་ཐུབ་པ་བྱུང་ཡོད། དེ་ཡིན་དུས་ཨ་ནི་གྲོས་ཆོད་གྲོས་འཆར་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན།